སྟོན་ཤེས་མ་སོང་། ད་ང་ཤི་གི་ཡིན་ཟེར་ག་བྱས། ད་སྤུ་གུ་སྤུ་གུ་བློ་ཁོག་ལབ་རེས་བྱས། ང་གཉིས་ཆུ་ནང་མཆོང་གས། ང་གཉིས་ཐོག་ཁའི་སྒང་ནས་མཆོང་གས། ང་གཉིས་ཤི་གས་ཟེར་དེ་འདྲ་ལབ་གི་འདུག་གོ། འདི་འདྲ་མ་གནང་རོགས་ཟེར། རེ་བ་ཞུ་གི་ཡིན་ཏེ། འདི་འདྲ་བྱེད་རྒྱུ་ཡོད་མ་ད། འདི་འདྲ་བྱས་ཡག་པོ་ཡོད་མ་རེད། འདི་འདྲ་བྱས་ན་ཡག་པོ་ཡོད་མ་ད། མི་ལུས་ཐོབ་པའི་དཀའ་ལས་ཁག་པོ་རེད། འོ་དེ་ཐུགས་ལ་བཞག་བྱས་སློབ་གྲྭ་དེ་ཚོ་འདུག་སེ་གནང་རོགས་གནང་། ཐུགས་སྦྱོང་ཡག་པོ་བྱས། སོ་སོའི་ཚེ་སྲོག་ལ་སྲུང་སྐྱོབ་ཡག་པོ་གནང་རོགས་གནང་། འོ་དེ་འདྲ་ཡིན། ཨ་ནི་སྒྲོལ་མ་དེ་ཚོ་ཡག་པོ་བཏོན། ཨ་ནི་ཁྱེད་རང་ཚོ་རྒན་པ་དེ་ཚོ་ད་ག་ཡིན། ང་རེ་བ་ཡིན། ཆང་རག་ཞེ་དྲག་མ་འཐུང་། མ་ཅང་ཞེ་དྲག་མ་ཅང་ཁྱོད་རྒྱབ་ཁ་ཞེ་དྲག་མ་བསྡད་རོགས་ཟེར་རེ་བ་ཞུ་གི་ཡིན། ཨ་ནི་སྤུ་གུ་མདུན་ལམ་ཡོད་པ་བྱས། ཨ་ནི་དགོང་དག་ཡང་ནང་མའི་ནང་ལ་འགྲོ་གི་རེད་ཟེར་འདུག་ག། ང་དེ་འདྲས་མ་བལྟས་རོགས་ཟེར་རེ་བ་ཞུ་གི་ཡིན། མ་གཞི་ད་སོ་སོའི་པེ་ཤག་རེད། གོམ་པ་མ་འཛོམས་རོགས། ང་དེ་འདྲས་ཡིན། སོ་སོའི་ཕྱོགས་ཡོད་མ་རེད། ཨ་ནི་དབུལ་ཞིང་དེ་ཚོ་ཞེ་དྲག་མ་བཏང་། ཨ་ནི་དུས་ཚོད་ཀྱིས་བཟོས་དབུལ་ཞིང་བཏང་། ཨ་ནི་གཙོ་བོ་མ་ཎི་བཛྲ་གུ་རུ་སྐྱབས་འགྲོ་དམིགས་བརྩེ་མ་ཡག་པོ་བཏོན། ཤི་ཡག་བསམ་མནོ་གཏོང་ཆོས་བྱེད་རོགས། ཆོས་བྱེད་རོགས། ཨ་བོ། ཨ་དུ་སི་ཡིན། འབྲུག་ཁུང་ཐིག་གི་དུར་ཁྲོད་དང་། སེ་ར་དགོན་པའི་དུར་ཁྲོད་དང་། ཕོ་བྲང་སྒང་གི་དུར་ཁྲོད་དང་། ཨ་ནི་ང་ཚོ་མ་གསེར་རྟ་ཡ་ཆེན་གྱི་དུར་ཁྲོད་དང་། དེ་ཚོ་ལ་མི་ག་ཚོད་འགྲོ་གི་འདུག། ང་དེ་མིག་བལྟས། བསམ་མནོ་གཏོང་ཆོས་གནང་རོགས་གནང་། དུ་བ་ལ་ག་འདྲ་བྱེད་ཀྱི་འདུག། ཨོ་དེ་བསམ་མནོ་གཏོང་དགེ་བ་ཡག་པོ་སྒྲུབ། ཨ་གོ། རྗེས་མ་ང་རང་ཤི་འགྲོ་དུས་ཁོ་ཡ་ཡོད་མ་ད་ཆོས་མ་འདོན། དངུལ་ཁོ་ཡ་ཡོད་མ་རེད། རྒྱུ་ཁོ་ཡ་ཡོད་མ་རེད། ཕན་ཐོགས་ཡོད་མ་རེད། དཀའ་ལས་མ་རྒྱག་སུ་མི་བཏང་ཡང་དཀའ་ལས་རྒྱག། འདི་རེད་རེད། ཨོ་ཐུགས་སུ་གནང་རོགས་གནང་། ཨ་ནི་སྐུ་ཞབས་ལགས་ཀྱིས་ཞུས་པ་དེ་ཐུགས་ལ་བཞག་རོགས། ཨ་ནི་ཐུགས་ལ་བཞག་རོགས། ཨ་ནི་རྒན་ཉན་འདོན་ཟེར་ལ་རྒན་མེད། ཨ་ནི་ཆོག་ཟེར་ནས་ཞེ་དྲག་མི་འདུག་ནས་གཡུག་བཞིན་བདག་ཡིན། ཨ་གོ། ཁྱེད་རང་ཚོ་སྐུ་ཞབས་ལགས་ཡང་ངས་ཁྱེད་རང་ཚོ་སེམས་པ་བཟང་པོ་ཞུ་གི་ཡོད་ད། ཡང་ང་བྱང་ཆུབ་སེམས་དཔའ་ཡིན་ཟེར་མེད་ད། ང་བྱང་ཆུབ་སེམས་དཔའ་མེད་ད། ང་མི་ཡག་པོ་མེད། སྡུག་ཅག་ཡིན། དཀོན་མཆོག་གསུམ་ཡག་པོ་མེད། ཡིན་ན་ངས་ཁྱེད་རང་ཚོ་རེ་བ་ཡིན། སྐུ་མཁྱེན་ནོ། ངས་དེ་ནང་ས་གོ་ཉེར་བ། འདི་ཡིན་དུས་ཨ་གོ་ཨ་གོ། བསམ་བློ་ཡག་པོ་བསམ་བློ་ཡག་པོ་གཏོང་། ཁྱེད་རང་ཚོ་དུས་ཚོད་ཡག་པོ་ཅིག་བྱས་ཏེ་འདུག་ཟེར་གནང་རོགས་གནང་། ང་ཆོས་དུས་བཤད་རྒྱུ་དེ་འདྲ་ཡིན་མ་དེ་ཡག་པོ་མེད། ང་དེ་འདྲ་ཡིན། ཁྱེད་རང་ཚོ་ཧ་ཐག་པ་དང་བྱས། དགེ་བ་སྒྲུབ། ཨ་ཅོ་ཚོ་རྒྱག་རེས་ཞེ་དྲག་མ་བྱེད། ཁྱིམ་ཚང་འཆམ་མཐུན་ཡག་པོ་བྱས། ཕ་མ་ལ་ཞུ་རྒྱུ་ཡག་པོ་ཞུས། འོ་འདུག་སེ་གནང་རོགས་གནང་། སངས་རྒྱས་ཁོ་ན་ཚོ་སྒོར་མོ་ཁྲི་མང་པོ་མཆོད་འབུལ་བྱེད་པ་དང་རང་གི་པཱ་ལགས་དང་ཨ་མ་ལགས་ལ་དེ་མར་བཤགས་བྱས་དེ་སྤྲད་པ་ཕན་ཡོན་ཆེ་གི་རེད། དེ་འདྲས་དེ་མར་བཤགས་བྱས་དེ་འདྲས་དེ་སྤྲད་པ་ཕན་ཡོན་ཆེ་གི་རེད། ཨོ་དེ་འདྲས་རེད། ཨོ་འདུག་སེ་གནང་དུས་ང་ཚོ་ཕ་མ་ཡག་པོ་གནང་ལོ། ཕ་མ་ལ། ཨོ་དེ་ཀུ་ཤུ་སྤྲད་པ་དེ་འདྲས་ཕན་ཡོན་ཆེ་གི་རེད། ཨ་མ་ལ། ཨ་མ་ལ་པཱ་ལགས་ལ་འདི་སྤྲད། ཨ་མ་ལགས་ལ་འདི་སྤྲད་ན་འདི་སྤྲད་པ་ཕན་ཡོན་ཆེ་གི་རེད། སངས་རྒྱས་ལ་ཁྲི་མང་པོ་མཆོད་འབུལ་བྱས་པ་ལས་ཕ་མ་ཡག་པོ་བྱེད་དགོས་རེད། ཕ་མ་རྩ་ཆེན་པོ་རེད། ང་ཚོས་ཆོས་དང་མཇལ་ཡ། དགེ་རྒན་ཡག་པོ་འཕྲད་ཡ། ནང་པ་སངས་རྒྱས་པའི་ཆོས་དང་མཇལ་ཡ། འདི་འདྲའི་ཚང་མ་ཆ་རྐྱེན་ཡག་པོ་ཡོང་བ་དེ་ཨ་མ་ལགས་ཀྱི་བཀའ་དྲིན་རེད། པཱ་ལགས་ཀྱི་བཀའ་དྲིན་རེད། ཨ་མ་ལགས་པཱ་ལགས་མེད་ན་ང་ཚོ་ཡོང་ཡ་ཡོད་མ་རེད། ང་རང་སྤུ་གུ་ཆུང་ཆུང་དུ་གཡུག་བཞག་པ་ཡིན་ན་ང་ཚོ་ད་ལྟ་བཟའ་ཟླ་ཨོ་ཙེ་ཅོ་སྙིང་རྗེ་པོ་ཡིན་ཅོ་དེ་ཕ་མའི་བཀའ་དྲིན་རེད་ད། ཕ་མའི་སྲུང་སྐྱོབ་བྱས་དེ་བཀའ་དྲིན་རེད། བསམ་མནོ་དུ་ཆོས་ཡག་པོ་བྱེད། ཕ་མ་ཡག་པོ་གནང་ལ། ཚོ་ཕ་མ་སྡུག་པོ་མ་བཏང་ལ། ཁ་ཤས་ཀྱིས་ཡང་མནའ་མ་དང་པ་མག་པའི་ཁ་ལ་བལྟས་བྱས་བྱས། ཕ་མ་ཡག་པོ་བྱེད་ཀྱི་མི་འདུག་ཨོ་འདྲ་མ་གནང་རོགས། སངས་རྒྱས་ལ་སྒོར་མོ་ཁྲི་མང་པོ་མཆོད་འབུལ་བྱེད་པ་དང་པ་ཕ་ཨ་མ་ལ་རྐང་ཟུང་ཡར་རེ་ཡོང་བ་ཅིག་ཕ་མ་རྐང་ཟུང་ཡར་རེ་ཡོང་ཕན་ཡོན་ཆེ་གི་རེད། ཕ་མ་ཡག་པོ་གནང་རོགས་གནང་། ཨ་གོ། ཕ་མ་ཡག་པོ་བྱེད་ལ། སངས་རྒྱས་བསྟན་པ་དང་མཇལ་ཡ། དགེ་རྒན་བཟང་པོ་དང་འཕྲད་ཡ། དམ་པའི་ཆོས་དང་མཇལ་ཡ། ཨ་མ་ལགས་དང་པཱ་ལགས་བཀའ་དྲིན་རེད། ཕ་མ་ཡག་པོ་གནང་རོགས་གནང་། འདི་རེད་ཡིན། ཨོ་འདུག་སེ་ཡིན། ཁྱེད་རང་ཚོ་ང་བཤད་ཡིན་མ་ཅི་ན། སངས་རྒྱས་ཀྱིས་གསུངས་བཞག་རྒྱུ་རྒན་སྙན་གྲགས་ལགས་དང་ཁོ་རང་ཚོས་གསུངས་བཞག་རྒྱུ་རྒན། ག་རེ་རེད། ཕ་མའི་དྲིན་ལན་ཡོད་རེད། ཨོ་དེ་མ་ཉན་རོགས་གནང་། ཨོ་འདུག་སེ་ཡིན། ཏང་ད་ད་ག་རེད། ད་དེ་འགོ་འཛུགས་ཤོག་ཨ། ཡ།